ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Larden77channel. ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཚང་མ་ལོ་ལ། འདུག་སེ་ཞོགས་ནང་ལས་ཀ་ཚར་བ། ཨ་ནི་ལྷམ་གོག་གྱོན་བསྡད་ཡོད། ཚང་མ་ལ་སྐུ་གཟུགས་བདེ་པོ་ཡིན་གྱི་རེད་བ། ཨ་ནི་བསྐྱར་དུ་བརྙན་ཐུང་གཟིགས་པར་ཕེབས་པ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཉི་མ་སྤྲོ་པོ་ཡོང་བའི་རེ་བ་ཡོད་ཞུ་ཡ་ཡིན་བ། ད་དེ་རིང་འདུག་སེ་ང་རང་ལ་ཡ་རྒྱལ་བ་རྟ་དབྱངས་ཀྱིས་དངུལ་ད་འདུག་སེ་སྔོན་མ་ནས་སྤྲད་བཞག་ཡོད་བ། འདི་གི་ང་རང་ཚོ་གི་ད་རྒས་གསོ་ཁང་ཡོད་ར། ཧུན་སུར་རབ་རྒྱས་གླིང་གི། རྒས་གསོ་ཁང་ལ་རྒན་གོག་ད་ལས་བྱེད་པ་བསྡོམས་བྱས་ད་མི་15་16་ཙམ་ལྷག་མེད་ས་ར། ཨ་ནི་ཁོང་ཚོ་ལ་ཞལ་ལག་ཞིག་བཏང་བྱས་རྒྱལ་བ་རྟ་དབྱངས་ཡོད་ར། འདི་དངུལ་འདི་ཁ་སང་སྔོན་མ་ང་རང་ཚོ་གི་ད་ད་ལྟ་སྦེལ་ཀོབ་ནས་ཡིན་པ། ཨ་ནི་ཁོ་རང་ཚོ་ཡང་པ་ཅིག་སྤུན་ཀྱག་བུ་མོ་གྲོངས་སྐྱོན་ཚོ་འདི་ལོངས་སྤྱོད་ག་ཅིག་རེད་རོ། ད་འདི་བསྐྱར་དུ་འགྲེལ་བཤད་ཡང་སེ་རྒྱག་བསྡད་ན་ཆོས་མི་འདུག་འདུག་སེ་ད་ལྟ་རྒས་གསོ་ཁང་བསྟན་འོ་ར། ཁོང་ཚོ་ལ་ཞལ་ལག་ཕུལ་བར་འགྲོ་ཡ་ཡིན། ལག་པ་ཏོག་ཙམ་ན་འདི་ཤེར་བ་རྩྭ་མང་པོ་ཞིག་བཀོག་ཡིན་པ། ཁྱེད་འགྲོ་དེ་ནི་རྒྱབ་རྩྭ་དེ་ཚོ་བཀོག་ཡོད། ཏོག་ཙམ་རྒྱབ་ཟུག་རྒྱག་གི་འགྲོ་ཤེས་རོ། དེ་འདྲ་ཞིག་བསྡམས་བཞག་ཡོད། ཟུག་རྒྱག་དེ་ཤེས། ཨ་ནི་དེ་རིང་གི་བརྙན་ཐུང་འདི་རྣམ་པ་ཚོ་སྤྲོ་པོ་ཡོང་རེ་བ་ཡོད། ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་། ཨ་ནི་གཞན་པ་དམིགས་བསལ་ག་ཞུ་ཡ་མེད་རོ། ཨ་ནི་ཞལ་ལག་ཡག་པོ་ཞུ་ཡ་སྐྱིད་པོ་ཉར་ཞུ་ཡ་རོ། ཨ་ནི་དེ་དེ་རིང་གི་བརྙན་ཐུང་འདི་ཨ་ནི་ང་ཚོ་ཧུན་སུར་རབ་རྒྱས་གླིང་རྒས་གསོ་ཁང་ལ་ཨ་ནི་ཞལ་ལག་ཕུལ་ག་འགྲོ་བའི་ཁ་ཐུག་ལ་ཨ་ནི་ངས་བརྙན་ཐུང་ཅིག་འདུག་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུས་ཆོག་ཚང་མ་ལ་སྤྲོ་པོ་ཡོང་བའི་རེ་བ་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཉི་མ་བཟང་། ཁ་ལག་འདི་ཟ་ཁང་འདི་ནས་ང་ཡིན་པ། ང་རང་གི་རེ་སི་ཊོ་རེན་ཊི་མི་ལ་གཡར་བཞག་རོ་འདི། ཁོ་ཚོ་འདྲ་མི་ང་ཡིན། ཁ་ལག་ཚ་སེ། གྲ་སྒྲིག་ག་ཚོད་ཆགས་སོང་ཊོ་ཊལ། རྩིས་རྒྱག་མེད། རྩིས་རྒྱག་མེད། ཨ་ལེ། ཨོ་ཁེ། རྩིས་རྒྱག་ནས་བཞག་བཞག་ལོ། ཨོ་ལྷན་རྒྱས་ཚོ་ཁ་ལག་འདི་ནས་ང་ཡིན་རོ། འདི་ངའི་ནང་གི་གེ་ཊི་རེད། འདི་ཕྱི་ལོགས་དེ་ཟ་ཁང་འདུག་ཟ་ཁང་གི་བོར་ཌི་འདི་བྱེད་ར། ཨ་ནི་བིག་མོག་མོག་རེ་སི་ཊོ་རེན་ཊི་ལབ་འོ་ར། སྔོན་མ་ངས་ཟིན་དུས་ཨ་ནི་ཁོ་རང་ཚོ་མིང་འདུག་སེ་བཏགས་རེད། ཨེགས་ཨར་མི་ནུ་ཌལ་ཧའུ་སི་ཟེར་ནི་ར། ཨ་ནི་ཟ་ཁང་མ་རྙེད་པ་ཡིན་ན་ཕྱི་ལོགས་ནས་ཕན་འདུག་ར། ཨ་ནི་བིག་མོག་མོག་རེ་སི་ཊོ་རེན་ཊི་ཀུ་པུར་ཧུ་ཤ་ལི་ཧུན་སུར་ལ་ནི་ངོ་འདུག་ར། ཨ་ནི་ཟ་ཁང་འདི་ཊོབ་5་གི་ལིསི་ནང་རག་གི་རེད། ཧུན་སུར་རབ་རྒྱས་གླིང་གི་ས་ཆ་ཡིན། ཀུར་པ་ཧུ་ཤ་ལི་གི་ས་ཆ་ནང་ལོགས་ནི་ར། ཡོད་ད། ཨ་ནི་རྗེས་ལས་ཟ་ཁང་ག་ཚོད་ཡོད་ལབ་ན་ཐུབ་བསྟན་ཟ་ཁང་། བཀྲ་ཤིས་ཟ་ཁང་། ཨ་ནི་མཉམ་འབྲེལ་གྱི་ཟ་ཁང་། ཟ་ཁང་བཞི་འདུག་ར། ད་ལྟ་སྔོན་མ་ཡིན་ན་ཟ་ཁང་དྲུག་ཡོད་རེད། ད་ཟ་ཁང་གཉིས་སྒོ་བརྒྱབ་ར། ཀེ་ཧྥེ་གཅིག་གཉིས། ཀེ་ཧྥེ་གཉིས་ཡོད། ཟ་ཁང་ལྔ་ཡོད་ར། ཨ་ཅེ་སྒྲོལ་མ་ཟ་ཁང་བརྒྱད་ཡོད་ར། དགོང་དག་ཨ་ནི་ལམ་ཕིང་ཚོང་མཁན་གཅིག་ཡོད་ར། སི་ཊེ་ཤ་ན་རི་གཅིག་ཡོད་རེད། ཨ་ནི་ཡང་ཇ་ཚོང་ཁང་གཅིག་ཡོད་ར། ཐང་སྟེང་འགྲམ་དེར། ཨོ་ལགས་སོ། ད་ཞལ་ལག་ཁྱེར་ནས་དེ་རྒས་གསོ་ཁང་སླེབས། ངའི་རྒྱབ་ལོགས་དེ། རྒས་གསོ་ཁང་བཟོ་བཅོས་ཏོག་ཙམ་རྒྱག་དེ་ཤི་ར། ཨ་ནི་རྒས་གསོ་ཁང་འགན་འཛིན་བུ་མོ་ལགས་ཤེ། མ་གཅིག་ལགས་ད་ལྟ་ཕྱི་ལོགས་ཕེབས་ཤག་འདུག་སེ་རྒས་གསོ་ཁང་འདི་རེད། ཐབ་ཚང་འདི་གཙང་མ་ཞེ་པོ་བཞག་ཤག་ད་ད་རིང་ར་དམིགས་བསལ་གྱི། འདི་ནི་ཕར་བཟོ་བཅོས་རྒྱག་དེ་ཤག་ངས་འདི་ནས་རྒན་གོག་ཁ་ཤས་ཤིག་འདུག་ངས་ཏན་ཏན་ཞུ་བ། རྒན་གོག་12་མ་ཞིག་ལྷག་མེད་གསུང་གི་འདུག་ར། འདི་འདུག་སེ། ཁྱི་གསུམ་འདུག་ད་འདི་ལ། འདི་སྤོ་ལགས་རྨོ་ལགས་ཚོ་ཞལ་ལག་སྒུག་ནས་བཞུགས་ཤག་ད། སྐུ་གཟུགས་བདེ་པོ་ཚང་མ། ཨོ་བཀྲ་ཤིས་བདེ་ལེགས། ཨ་ནི། སྐྲ་ཚང་མ་ཕར་ཚུར་དུ་རྨོ་ལགས། ག་རེ་ཁྱེར་ལེ། ག་རེ་དེ་ཚོ། ཨོ། ཐིགས་པ་འདྲ་བོ་ཞིག་རྒྱག་མཁན་འདྲ་བོ་ཞིག་ཨོ། པཱ་ལགས་ཡོད་དེ་རྐང་པ་འདི། རྐང་པ་རྐང་ཚབ་ག་ཡོད་དེ། པྲོ་སི་ཊེ་ཊི། ཨོ་ད་དེ། པཱ་ལགས་ཨ་ལྷ་ཀུན་གཞོན་དུ་གཞོན་དུ་འགྲོ་ད་ཨ། ཨ་ལྷ་ཀུན་གཞོན་དུ་གཞོན་དུ་འགྲོ་ལོ་རེ་ལོ་རེ་ལ། ག་རེ་བླུགས་གཅིག་བླུགས་ཟེར་བུ་ལ། ད་སློབ་དཔོན་གཞོན་དུ་གཞོན་དུ་འགྲོ་ད། པཱ་ལགས་ད་རྒས་སོང་ང་། པཱ་ལགས་ཐང་ཤོས་དེ། འདི་བྱས། ཨོ། ད་འདི་ནང་ལོགས་ལ་ངས་ཞིག་ཞུ་ད། ཨ་འདི་རྨོ་མོ་ལགས་དེ། བཀྲ་ཤིས་བདེ་ལེགས། ནི་སྐུ་གཟུགས་ཡག་པོ། ཨ་ལེ་ད་རྒན་གོག་ཆགས་རེད་བ། ད་ངས་དེ་རིང་མོག་མོག་ཅིག་ཁྱེར་སླེབས་ད། རྨོ་མོ་ལགས་མོག་མོག་མངགས་པས་ཐུག་པ་མངགས་པས། ཐུག་པ་མངགས་ཡིན་མོག་མོག་མངགས་ཡིན། ཨ་འདི་ཨ་མ་ལགས་ཅིག་ཡོད་ད། བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་མོ། མཁྱེན་འདོད་བྱས་ནས་ཞུས་ཡ། རྨོ་ལགས་ཨམ་ཅོག་གོང་མ་རེད་སྙིང་རྗེ། རྒྱལ་སྲིད་གོང་དུ་ཉི་མ་ང་ཚོ་ཡི་དེ་ལ་མ་ལི་ཤི་བཏང་མཁན་དེ་ནི་སྦྱིན་བདག་མང་པོ་རག་སོང་ར། དེ་སྐབས་དུ་རྒན་གོག་དཔེ་དགའ་བོ་བྱེད་འདུག་ག་རེ་ཟ། མེ་ཌི་ཀིའུར་དང་པེ་ཌི་ཀིའུར་ལབ་ཀྱི་འདུག་མཉམ་དུ་རྐང་པ་མ་སཱཇ་བྱེད་ཀྱི་འདུག་ད་ལྟ་རྒྱུན་རིང་པོ་ཕྱིན་སོང་། དེ་འདྲའི་སྦྱིན་བདག་རག་མ་སོང་། ད་རིང་དགེ་བ་བཏང་བ་དང་མཉམ་དུ་བྱས་ཁོ་རང་ཚོ་གིས་ད་ང་ལ་ག་བ་ག་ས་ལ་ཕུལ་རོགས་བྱེད་ལབ་ར། དེ་གས་ནི་དེ་ལ་ཞལ་ལག་ཅིག་བཏང་ཡ་ཞིག་པ་འདུག་སེ་སླེབས་ཡོད། ད་ཨ་ལྷ་གོས་སྐད་ཆ་ཞུ་བཤད་ཨ། ཨ་ལྷ་གོས་ཁོ་རང་གཅེན་པོ་གཅིག་ལག་སྡོམ་འདུག་ད། ཨ་ལ། ཨ་ལྷ་གོས་གཞས་བཏང་ད་ལ་ཟེར། ཨོ་ནི་འདི་ག་ནི་ངས་ཆོས་ཨ་ཕོ་ཆོས་ངས་ཡ་སྨན་ཁང་བལྟ་གི་རེད། ཨ་ལྷ་གོས་གཅིག་ལབ་གདུང་དེར་བ་གཞས་བཏང་ད། སྨན་ཁང་ཡོད་ལ། ཡ་མེར་ཤ། ཁོ་རང་གསུམ་བཤད་བསྡད་ནས་བཤད་བསྡད། ཨ་འདི་འདུག་སེ་ནང་ལོགས་གཉིས་འདུག་ཁོ་ལ་གོས། རྐང་པ་འདི་ཁོ་ལ་གོས་འདི་གཞས་བཏང་ད་ས། ངས་ག་པར་བཏང་འདུག་ང་རང་ཤག་འགྲོ་སོང་། གཞས་བཏང་བསྡད་ས། ངས་ཡོད་མ་རེད། གཞས་ཡོད་མ་རེད། ད་རིང་པར་མི་འདུག་རྒན་གོག་ཚང་མ་གཙང་མ་དཔེ་ཡག་པོ་བཞག་འདུག་ཁྱེད་རང་གིས། དངོས་གནས་ཁོ་རང་དཔེ་ཡག་པོ་རེད། ཧང་སང་ཡག་པོ་བྱས་ཤག་གཙང་མ། ཨོ་འདི། བང་ལ་སྐུ་ངོ་ཤ་ང་འདི། ངས་དངོས་གནས་ཁོ་རང་སྐད་ཆ་དྲང་པོ་དཔེ་ན་ཡ་ཡུ་གཙང་མ་བཞག་ཤག་རྒན་གོག་ཉི་མ་བོད་ནས་ཁྱེར་ཡོད་ས་ག་ཤ་ལ་ཟིན་ཉིན་ཅེ་པོ་ལ་སེམས་པ་ཐང་པོ་མེད་ར། ཨ་ལྷ་གོས། བོད་ནས་ལུང་པ་གཅིག་པ་ཡིན། བོད་ནས་ཁྱེར་རྒྱུ་ཡིན་ཟེར་ཅིག་སྐྲག་ཤོར་ཏེ་ཁོ་རང་སྤྲད་དེ་པ་ལ། ག་ཇུ་མ་ཇུ་བཤད་ཉིན་ཅེ། ཁོ་རང་ལག་པ་ལྕགས་འགྲོ་དེ་ཁྱེར་ཤག་འགན་འཛིན་བྲོས་འགྲོ་ཁོས་ཐོབ་ག་ཞུ་ཡུར་ལ། ཨ་རེ། རོགས་པ་ལས་ཞུ་ཡུར་ཟེར་ཉིན་ཅེ། ལུང་པ་གཅིག་པ། ལུང་པ་གཅིག་རེད་ང་། ཀ་ར་ལུང་པ་གཅིག་པ་ཟེར་གྲོང་གཅིག་པ་རེད། ག་རེ། ཕུན་ཚོགས་ག་རེ་ག་རེ་ཉོས་ཚེ་ཕུན་ཚོགས་ལ་འདྲི་ཤེས་ཀྱི། ཕུན་ཚོགས་ཧི་རོ་ཆ་650་ཅ་པལ། 650། 50་མའི་ནས་ཕྱིན་པའི་སྐད་ཆ་ཡིན་ས་རེད། ཨ་ནི། ཨོ་ལ་མ་ཅི་ལ་ཕེབས་སོང་། Don't wanna sleep in, 'cause I got something to prove. I gotta take what I hate and finally make a move. I think of you and all the shit you don't do. Well, I'ma make hella sure that I don't become you. I have no regrets, yeah, I'll tie up my chest. I'll never forget what it's like to be in debt. Been stabbed in the back bed, I'll show you what happens. Pass me the mic and I'll show you with action. I feel this pain, you already know. Turn that to gains, let my money show. I've got these things that I can't let go. Watch me turn this life into something that you could never own. I feel this pain, you already know. Turn that to gains, let my money show. I've got these things that I can't let go. Watch me turn this life into something that you could never own. So fight and fight and die for the things you know you love. Do what you think is right and see life do what you want. So fight and fight and die for the things you know you love. Do what you think is right and see life do what you want. So give me all the scars, I'm a human being. Cover them with tattoos so you can't see. Knew it from the start, you had problems with me and the things I could be, I just wish I had seen. I feel this pain, you already know. Turn that to gains, let my money show. I've got these things that I can't let go. Watch me turn this life into something that you can never own. I feel this pain, you already know. Turn that to gains, let my money show. I've got these things that I can't let go. Watch me turn this life into something that you can never own. So fight and fight and die for the things you know you love. Do what you think is right and see life do what you want. So fight and fight and die for the things you know you love. Do what you think is right and see life do what you want. ཨ་ལྷ་གོས་ཁ་ལག་ཁྱེར་མ་འགྲོ་འདི་འདི་འདི། གཅིག་འདི་གཉིས་དེ་ལ་ཚང་མ་འདི་ཟས། ཨ་ལེ། གཅིག་གཉིས་མ་ཟ་ངི་གྲོགས་མི་འདུག་ཨོ་ཡ། ཨ་ལྷ་གོས་ཟླ་བ་གཉིས་ལྷག་རེད་ས། ཧ་གཅིག་ལྷག་འདུག་རེད། ཟླ་བ་གཅིག་ལྷག་རེད། ཨ་ལེ་ཉི་མ་གཅིག་རེད། ཨ་ལེ་མི་དེ་ཚོ་ཟླ་བ་གཅིག་ལྷག་རེད། སྤོ་ལགས་ཡང་སེ་ལྷག་རེད་ད། འགྲོ་བཞིན་གོ་ག་སལ། དེ་ལྕགས་ཤིག་འདུག་ལག་པ་ལ། ཨ་རེ། པ་ལ་རྐང་ཚབ་གང་རྐང་པ་དཔེ་བདེ་བོ་བྱས་ཤིག་ད་སྤོ་ལགས་ཅིག་ཞལ་ལག་མཆོད་དེ་ཞིམ་ལ་གྲ་སྒྲིག་བྱས་ནས། ཨོ་ད་དགེ་སོ་ཨ་འགན་འཛིན་དཀའ་ངལ་རེད་འདུག་དངོས་གནས། འདི་སི་ད། གཙང་མ་གཙང་ཉག་བཟོས་ད་ཡང་རྨོ་མོ་ལགས་ཀྱིས་ཇ་ཅིག་ཤོད་ཤག་ཟེར། ཇ་ཤོད། ཇ་ཁ་ཅན་ཤོད་ལ་ར་ཁྱེད་རང་རྩོམ་ལག་འདུག་ལ་ཟེར། ཨེ་འདྲ་ད་རྒན་གོག་གི་ལས་ཀ། ལ་ཨ་ལས་བྱ་བི་བྱ་རེད། ད་ཁོང་ཚོ་ཡིན་ལབ་འདུག་ད་རྨོ་ལགས་འདི་ཚོ་ཡིན། ངས་རྒན་ད་ལྟ་འགན་འཛིན་ལགས་ཡག་པོ་ཡོད་ཟེར་གཙང་མ་ཡག་པོ་ཞུ་བཞག་འདུག་ལབ་ཡིན་པ། ག་ལ་སོ་རྨོ་ལགས་འདི་གིས། མོ་རང་ལོ་ཆུང་ཆུང་རེད་ཞེ་དྲག་ཞུ་མ་རེད་ང་ཚོ་སེམས་ཁྲལ་འདུག་ལབ། ཨ་རེད། ཨ་ལོ་ཁ་ལག་ཚ་བོ་ཚོ་ཟ་ཡ་མེད་ད། ཨ་ལས། བི་རི་གཅིག་ལག་པ་ལ་འཁྱེར། བི་རི་གཅིག་ཨམ་ཅོག་ལ་འཇུས་བྱས། ལྕགས་ཅིག་འཁྱེར་ལག་པ་ལ། ཆུ་ཚོད་ཅིག་འཁྱེར་ཤག་དེ་ལག་པ་ལ་འཁྱེར་རྒྱབ་རྒྱང་ཡིན་ལ་ལྟ་བུ་ཆུ། ཞུའི་ལས་ལྟ་བུ་ཆུ་ར། ཁོ་ར་ཐོམ་ཐོམ་ཞུའི་ལ་ཟ་དེ་དངོས་གནས་འོ་ར། ཨོ་ལགས་སོ། བརྙན་ཐུང་ད་རང་མཚམས་བཞག་ཡིན་འདུག་ད་ཁོ་རང་ཚོ་ཞལ་ལག་མཆོད་དེ་བཞག་ཨ་ལགས་སོ་ཞུ་ཨ་ད། ང་འགྲོ་ཨེ། ལགས་སོ། ལགས་སོ་བཀའ་དྲིན་ཆེ་ཚང་མ་ལོ། ཨ་ནི་ཞུ་ལ་མཇལ་འོང་ཡ། ཡ་ཡ། ལགས་སོ་ལགས་སོ། ཡ་ཡ་ཡ། ཞུ་ལ་མཇལ་ཡོང་ས་མ་ཤི་བ་ཡིན་ན། རྒན་མོ་ཚོ་སྙིང་རྗེ། ཡ་ཡ་ད་ད་རང་ནི་ཡིན་འདུག་བཞག་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཐུགས་རྗེ་གནང་། དགེ་སོང་ང་ཕ་ཕྱོགས་འདི་ནི་ད་ལྟ་བཟོས་བཟོ་བཅོས་རྒྱག་བསྡད་འདུག་ཨ་ནི་གཙང་མ་དཔེ་ཡག་པོ་བཞག་འདུག་ར། ད་ལྟ་དགེ་སོང་ང་འགན་འཛིན་གསར་པ་ལ་ནི་ད་དགའ་རོགས་རྙིང་པ་ཆགས་ཚར་ར། མོ་རང་དཔེ་ཡག་པོ་འདུག་གསུང་གི་འདུག་ར། ཁོང་ཚོ་དེ་ག་ལབ་རེད། རྒན་གོག་འདི་ཚོ་ངས་གཅིག་གཉིས་ལ་སྐད་ཆ་དྲིས་ཡིན་པ་ད་ཧ་གོ་ངེས་འདྲ་བོ་ཞིག་ཡོད་ར། གཞན་པ་ཚང་མས་ད་ཧ་གོ་མ་རེད། ད་ག་ནང་བཞིན་ཐབ་ཚང་གི་གཙང་མ་བྱས་མ་བྱིན་ལ་གི་ར། ཨ་ནི་ཡག་པོ་འདུག་འདི་འདྲ་བྱས་ན་འདི་ཐབ་ཚང་ངའི་རྒྱབ་ལོགས་ཐབ་ཚང་ར་གཙང་རེ་ལེ་བྱས། ཨོ་ཁེ། ད་ག་རང་ནས་བཞག་ཡིན་འདུག་ཚང་མ་ལོ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བའི་བའི། ཨ་ནི་སབ་སི་ཀ་རའིབ་ལའིཀ་ཤེར་གང་མང་མང་བྱེད་རོགས་གྱིས། ཕན་ཚུན་ལ་ཞལ་ལག་མཆོད་ཚར། ཟ་དེ། ཨ་ལེ། ཨ་ནི་ཕན་ཚུན་ལ་སྦྱིན་བདག་ལ་ཐུགས་རྗེ་གནང་དང་། སྦྱིན་བདག་ད་ཡ་ཡུ་རོབ་ནས་རེད་སྦྱིན་བདག་རྩེད་མོ་བྱེད་སྦེ་ལ་ཀུ་པེ་ནས་རེད། ཨ་ཡ།